གཉིས་པ་དངོས་པོའི་ལན་ནི་ཟེར། ད་དངོས་པོའི་ལན་ཟེར་དེ་ལན་ངོ་མ་ཞེས་པའི་དོན་དག་རེད། ཨ་ནི་དངོས་པོའི་ལན་ཟེར། ད་འདི་ལ་དཔེ་ཆའི་ནང་རྣལ་མའི་ལན་ཟེར་དོ། ཡང་ན་དངོས་པོའི་ལན། ལན་ངོ་མ་ཟེར། ད་ལན་ངོ་མ་དེ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི། ཡལ་ག་ལོ་མ་ལྡན་མཐོང་ན། དེ་ལ་ཤིང་གིས་བརྡ་བྱེད་པ། བརྡ་དེ་རིགས་ལ་སྦྱོར་བར་བྱེད། དེ་རིགས་ནི་གཞན་སེལ་ལས་གཞན་མིན་ཞེས་པ་སྟེ། ད་འདི་ལ་རིམ་པ་འདྲ་བོ་ཁ་ཤས། ཡལ་ག་ལོ་མ་ལྡན་མཐོང་ནས་ཟེར་དུས། དང་པོ། ཡལ་ག་ལོ་མ་ལྡན་པ་ཟེར་ན་ཤིང་གི་མཚན་ཉིད་རེད། ཨ་ནི་ཡལ་ག་ལོ་མ་དང་ལྡན་པ་དང་། ཡལ་ག་ལོ་འདབ་ཡོད་མཁན་དང་། ཡལ་ག་ལོ་འདབ་མེད་མཁན། དང་པོ། མིག་གི་མངོན་སུམ་གྱིས་སོ་སོར་མཐོང་། དེ་ནས་ཡལ་ག་ལོ་འདབ་ཡོད་མཁན་དེ་ཚོ་ལ་རྣམ་རྟོག་གིས་ཤིང་ཟེར་ནས་གཅིག་ཏུ་རིགས་གཅིག་ཏུ་འཛིན། དེ་ནས་ཤིང་མིན་ལས་ཁ་ཡིན་པར་ཡང་རྣམ་རྟོག་གིས་བསམ། དེ་ནས་ཤིང་གི་བརྡ་བྱེད། གཞི་ནས་ཤིང་ཟེར་ནས་མིང་བཏགས་ཀྱི་རེད་ཟེར་བ་རེད། ཡལ་ག་ལོ་འདབ་ལྡན་མཐོང་ནས་ཟེར་དུས། ཡལ་ག་ལོ་འདབ་ལྡན་མཐོང་ནས་ཏེ། དང་པོ། མིག་གི་མངོན་སུམ་གྱིས་ཡལ་ག་ལོ་འདབ་ཡོད་མཁན་དང་མེད་མཁན་དེ་ཚོ་ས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 ོར་མཐོང་། དེ་ནས་ཡལ་ག་ལོ་འདབ་ཡོད་མཁན་དེ་ཚོ་ལ། དེ་ལ་ཟེར། ཡལ་ག་ལོ་འདབ་ཡོད་མཁན་དེ་ཚོ་ལ། ཨ་ནི་རྣམ་རྟོག་གིས་ཤིང་ཟེར་ནས་རིགས་གཅིག་ཏུ་བཟུང་། ད་ག་ནང་བཞིན་དེ་ཚོ་ཤིང་མིན་ལས་ཡང་ཁ་ཁ་རེད་སྙམ་དུ་བསམ། བསམ་ནས་གཞི་ནས་སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་ཟེར་བའི་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། རྟོག་པའི་དངོས་ཡུལ་དུ་གྱུར་པའི་ཤིང་གཅིག་དེ་ལ་སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་ཟེར་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། བརྡ་དེ་རིགས་ལ་སྦྱོར་བར་བྱེད། གང་ལྟར་བརྡ་དེ་རིགས་ལ་སྦྱོར་བར་བྱེད་དེ། གང་ལྟར་ཤིང་ཞེས་པའི་མིང་དེ། ཤིང་གཅིག་ལ། རྟོག་པའི་དངོས་ཡུལ་དུ་གྱུར་པའི་ཤིང་གཅིག་ལ་བཏགས་པ་རེད། རིགས་ནི་གཞན་སེལ་ལས་གཞན་མིན། དེ་ལྟ་བུའི་རྟོག་པའི་དངོས་ཡུལ་དུ་གྱུར་པའི་ཤིང་གཅིག་དེ་གཞན་སེལ་རང་རེད་ཟེར་བ་རེད། དེ་ཡིན་དུས་པ་ལ་མིང་དེ་གཞན་སེལ་གྱི་སྟེང་དུ་བཏགས་པ་དེ་གྲུབ་འགྲོ་གི་རེད་ཟེར་བ་རེད། ད་ཡལ་ག་ལོ་འདབ། ཡལ་ག་ལོ་མ་ལྡན་མཐོང་ནས་ཟེར་ན་ཡང་བསྐྱར་ཞུས་ན། ད་དང་པོ་མིག་གི་དབང་པོའི་མངོན་སུམ་གྱིས་ཡལ་ག་ལོ་མ་ཡོད་མཁན་དེ་ཚོ་དང་ཡལ་ག་ལོ་མ་མེད་མཁན་དེ་ཚོ་སོ་སོར་མཐོང་བྱས། དེ་ནས་དེ་ལ་ཟེར་དུས་ཡལ་ག་ལོ་མ་ཡོད་མཁན་དེ་ཚོ་ལ་རྣམ་རྟོག་གིས་འདི་ཚོ་ཤིང་རེད་ཤག་བསམ། ད་ག་ནང་བཞིན་འདི་ཚོ་ཤིང་མ་ཡིན་པ་ལས་ཁ་ཁ་རེད་འདུག་སྙམ་དུ་བསམ། དེ་ནས་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཤིང་དེ་ལ་སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་གི་བརྡ་བྱེད། ཤིང་ཞེས་པའི་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། བརྡ་དེ་རིགས་ལ་སྦྱོར་བར་བྱེད། བརྡ་དེ་རིགས་ལ་སྦྱོར་བར་བྱེད་དེ། དེ་ལྟ་བུའི་ཤིང་ཞེས་པའི་མིང་དེ་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་ཤིང་གཅིག་ལ་བཏགས་པ་རེད། རིགས་ནི་གཞན་སེལ་ལས་གཞན་མིན། དེ་འདྲའི་རྣམ་རྟོག་དངོས་ཡུལ་དུ་གྱུར་པའི་ཤིང་གཅིག་དེ་གཞན་སེལ་རང་རེད་ཟེར་བ་རེད། དེ་ཡིན་དུས་མིང་གཞན་སེལ་ལ་བཏགས་པ་དེ་འབད་མེད་དུ་འགྲུབ་ཟེར་བ་རེད། ཨ་ནི་རྩ་བ་བཤད། འགྲེལ་པ་བཤད་པ་ནི། ཁོ་བོ་ཅག་བརྡ་བྱེད་པ་ན་བརྡ་ཡི་སྔ་རོལ་དུ་ཡལ་ག་ལོ་འདབ་དང་ལྡན་མི་ལྡན་མཚན་ཉིད་རྣམ་པར་ཕྱེ་ནས་ལྡན་པ་རྣམས་ལ་སྟེ། དོན་དག་གཅིག་རེད། ང་ཚོས་ཤིང་ཞེས་པའི་མིང་མ་བཏགས་པའི་སྔོན་དུ། དང་པོར་ཤིང་གི་མཚན་ཉིད་ཡལ་ག་ལོ་མ་དང་ལྡན་པ་ཡོད་མེད་སོ་སོར་ཨ་ནི་མཐོང་ནས་ཟེར་བ་རེད། དེ་ནས་ཡལ་ག་ལོ་མ་ཡོད། ཡལ་ག་ལོ་མའི་མཚན་ཉིད་ཡོད་མཁན་རྣམས་ལ་ཞེས་པའི་དོན་དག་རེད། མདོར་ན་ཁོ་བོ་ཅག་བརྡ་བྱེད་པ་ན་བརྡ་ཡི་སྔ་རོལ་དུ་ཡལ་ག་དང་ལྡན་མི་ལྡན་མཚན་ཉིད་རྣམ་པར་ཕྱེ་ནས་ལྡན་པ་རྣམས་ལ་སྟེ། ཆོས་གྲགས་ང་ཚོའི་ལུགས་ལ་ཤིང་ཞེས་པའི་མིང་བཏགས་པའི་སྔོན་དུ། དང་པོ་ཤིང་གི་མཚན་ཉིད་ཡལ་ག་ལོ་བ་དང་ལྡན་པ་ཡོད་པ་དང་མེད་པ་སོ་སོར་མཐོང་ནས། ཨ་ནི་ཡལ་ག་ལོ་འདབ་ཀྱི་མཚན་ཉིད་ཡོད་མཁན་རྣམས་ལ་ཟེར་བ་རེད། རྟོག་བཅས་ཀྱི་བློས་རིགས་གཅིག་ཏུ་ཞེན་ཅིང་སྟེ། རྣམ་རྟོག་གིས་འདི་ཚོ་ཚང་མ་ཤིང་རེད་འདུག་སྙམ་དུ་གཅིག་ཏུ་བཟུང་། དེའི་སྟེང་དུ་ཤིང་མ་ཡིན་ལས་ཐ་དད། ཐ་དད་ཤེས་ཟེར་ན་དེ་ཚོ་ཤིང་མ་ཡིན། ཤིང་མ་ཡིན་ལས་ཁ་ཁ་རེད་འདུག་སྙམ་དུ་བསམ། དེ་ནས་གཞི་ནས་གཞན་སེལ་གྱི་སྒོ་ནས་ཤིང་གི་བརྡ་བཏགས། དེ་གཞི་ནས་མིང་ཤིང་ཟེར་ནས་མིང་བཏགས་ཀྱི་ཡོད་རེད་ཟེར་གྱི་རེད། ད་ཡང་བསྐྱར་ཞུས་ན། ཁོ་བོ་ཅག་བརྡ་བྱེད་པ་ན་བརྡ་ཡི་སྔོན་རོལ་དུ་ཡལ་ག་ལྡན་མི་ལྡན་མཚན་ཉིད་རྣམ་པར་ཕྱེ་ནས་ལྡན་པ་རྣམས་ལ་སྟེ། ཕྱོགས་གླང་ཆོས་གྲགས་ང་ཚོའི་ལུགས་སྲོལ་ལ། ཤིང་ཞེས་པའི་མིང་བཏགས་པའི་སྔོན་དུ། དང་པོ་མིག་གི་དབང་པོའི་མངོན་སུམ་གྱིས་ཤིང་གི་མཚན་ཉིད་ཡལ་ག་ལོ་མ་དང་ལྡན་པ་ཟེར་མཁན་དེ་ཡོད་མེད་སོ་སོར་མཐོང་། དེ་ནས་ཡལ་ག་ལོ་མ་གི་མཚན་ཉིད་ཡོད་མཁན་དེ་ཚོ་ལ་ཟེར་བ་རེད། རྟོག་དཔྱོད་ཀྱི་བློས་གཅིག་ཏུ་ཞེན་ཅིང་སྟེ། རྣམ་རྟོག་གིས་འདི་ཚོ་ཚང་མ་ཤིང་རེད་འདུག་སྙམ་དུ་གཅིག་ཏུ་བསམ། ཤིང་མ་ཡིན་ལ་ཐ་དད་ཐད་ཤེས་ཏེ། འདི་ཚོ་ཚང་མ་དེ་ནི་ཤིང་མིན་ལས་ཁ་ཁ་རེད་འདུག་སྙམ་དུ་བསམ་ནས། གཞན་སེལ་གྱི་སྒོ་ནས་ཤིང་གི་བརྡ་བཏགས་ལ་སྟེ། རྣམ་རྟོག་གི་དངོས་སུ་གྱུར་པའི་ཤིང་སྤྱི་དེ་ལ་ཤིང་ཞེས་པའི་མིང་བཏགས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་རྩ་བའི་དངོས་བསྟན་ནང་བཞིན་ཤིང་གི་མིང་བཏགས་སྟངས་སྐོར་བཤད་པ་རེད། ད་དེ་ནང་བཞིན་ཤིང་མིན་གྱི་མིང་བཏགས་སྟངས་ཡང་འགྲོ་དགོས་རེད། ཡལ་ག་ལོ་མ་ལྡན་མཐོང་ནས། དེ་ལ་ཤིང་མིན་བརྡ་བྱེད་པ། བརྡ་དེ་རིགས་ལས་སྦྱོར་བ་སྟེ། རིགས་ནི་གཞན་སེལ་ལས་ཤིང་མིན་ཚར་གཉིས་འགྲོ་དགོས་རེད། ད་ལྟ་ཤིང་ལ་རེད་བ། དེ་ནི་རྗེས་ལ་རྩ་བ་དེ་རང་འགྱུར། ཡལ་ག་ལོ་མ་ལྡན་མཐོང་ནས། དེ་ལ་ཤིང་མིན་བརྡ་བྱེད་པ། བརྡ་དེ་རིགས་ལ་སྦྱོར་བ་སྟེ། རིགས་ནི་གཞན་སེལ་ལས་ཤིང་མིན་ཟེར་འགྲོ་དགོས་རེད། ད་གཅིག་པ་གཅིག་རྐྱང་རེད། དེ་ནས་ཡལ་ག་ལོ་མ་ལྡན་མཐོང་ནས་ཟེར་དུས། དང་པོར་ཤིང་གི་མཚན་ཉིད་ཡལ་ག་ལོ་མ་དང་ལྡན་པ་ཡོད་མཁན་དང་མེད་མཁན་སོ་སོར་མཐོང་ནས་ཟེར་བ་མཐོང་བྱས། དེ་ལ་ཨ་ནི་ཡལ་ག་ལོ་མ་དང་ལྡན་པའི་མཚན་ཉིད་མེད་མཁན་དེ་ཚོ་ལ། དེ་ནི་ཤིང་གི་བརྡ་ཤིང་མིན་གྱི་བརྡ་བྱེད་དེ་ཤིང་མིན་རེད་འདུག་ཟེར་ནས་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། བརྡ་དེ་རིགས་ལ་སྦྱོར་བ་སྟེ། དེ་ལྟ་བུའི་ཤིང་མིན་ཟེར་བའི་མིང་དེ། ཨ་ནི་དེ་ནི་རྣམ་རྟོག་གི་དངོས་སུ་གྱུར་པའི་ཤིང་མིན་གྱི་སྤྱི་ལ་བཏགས་པ་རེད། རིགས་ནི་གཞན་སེལ་ལས། དེ་ལྟ་བུའི་དེ་ནི་ཤིང་མིན་གྱི་སྤྱི་དེ་ནི་གཞན་སེལ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་གྱི་རེད། ཨ་ནི་དེ་ནང་བཞིན་རེད། ད་འདི་རྩ་བ་དེ་ར་འགྲེལ་པ་དང་དེ་ནས་འགྲེལ་བ་རེད། དེ་བཞིན་དུ་ཡལ་ག་དང་མི་ལྡན་པ་ལ་རིགས་ཐ་དད་དུ་ཞེན་ཅིང་སྟེ། དང་པོ་མིང་ཤིང་མིན་ཟེར། ཤིང་མིན་ཟེར་བའི་མིང་མ་བཏགས་པའི་སྔོན་ལ། ཡལ་ག་ལོ་འདབ་དང་ལྡན་མི་ལྡན་སོ་སོར་མཐོང་། མཐོང་ནས། དེ་ནས་ཡལ་ག་ལོ་འདབ་དང་ལྡན་པའི་མཚན་ཉིད་མེད་མཁན་དེ་ཚོ་ལ་རྣམ་རྟོག་གི་རིགས་ཐ་དད་དུ་ཞེན་ཟེར་ན། འོ་འདི་ཚོ་དེ་ནས་ཤིང་མིན་རེད་བཞག་སྙམ་དུ་བསམ། ཤིང་ལས་ཐ་དད་ཤེས། འདི་ཚོ་ཤིང་ལས་ཁ་ཁ་རེད་སྙམ་དུ་བསམ་ནས། དེ་ནས་རྣམ་རྟོག་གི་དངོས་པོར་གྱུར་པའི་ཤིང་མིན་གྱི་དོན་སྤྱི་ལ། ཤིང་མ་ཡིན་ཞེས་མིང་བཏགས། ད་ཤིང་མིན་ཟེར་བའི་མིང་བཏགས་ཀྱི་ཡོད་རེད་ཟེར་གྱི་རེད། དེ་ཡང་བསྐྱར་ཞུས་ན་དེ་བཞིན་དུ་ཟེར་བ། ད་དེ་བཞིན་དུ་ཟེར་ན་ཤིང་གི་མིང་བཏགས་སྟངས་བཤད་པ་དེ་བཞིན་དུ། ཤིང་མ་ཡིན་གྱི་མིང་བཏགས་སྟངས་སྐོར་བཤད་པ་ཡིན་ན། ཡལ་ག་དང་ལྡན་མི་ལྡན་ལ་ཟེར་ན། དང་པོར་ཡལ་ག་ལོ་འདབ་དང་ལྡན་པའི་མཚན་ཉིད་ཡོད་མེད་སོ་སོར་མཐོང་། མཐོང་ནས་ཡལ་ག་ལོ་འདབ་དང་ལྡན་པའི་མཚན་ཉིད་མེད་མཁན་དེ་ཚོ་ལ་རྣམ་རྟོག་གི་བློས་རིགས་ཐ་དད་དུ་ཞེན་ཏེ། འདི་ཚོ་ཤིང་མིན་རེད་བཞག་སྙམ་དུ་བསམ། བསམ་པ་མ་ཟད་ཤིང་ལས་ཐ་དད་དུ་ཤེས། འདི་ཚོ་ཤིང་ལས་ཁ་ཁ་རེད་སྙམ་དུ་བསམ་ནས། དེ་ནི་རྣམ་རྟོག་གི་དངོས་ཡུལ་གྱུར་པའི་ཤིང་མིན་གྱི་སྤྱི་ལ་ཤིང་མ་ཡིན་ཟེར་ན། ཤིང་མིན་ཟེར་བའི་མིང་དུ་བཏགས་པ་རེད་ཟེར་བ་རེད། དེ་ལྟར་བརྡ་དེ་དག་དོན་རང་མཚན་ལ་མ་སྦྱར་བར་རྟོག་པ་ངོ་བོ་ཉིད་འཁྲུལ་བ་སྣང་བ་དེ་ཉིད་ཕྱི་རོལ་དངོས་པོ་ལ་ཞེན་ནས་སྦྱོར་ལ་སྟེ། ད་ཤིང་ཞེས་པའི་མིང་བཏགས་པ་ཡིན་ནའི་རེད། ཤིང་མིན་ཞེས་པའི་མིང་བཏགས་པ་ཡིན་ནའི་རེད། སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་པ་རེད་ཟེར་དགོས་རེད། དེ་ལྟར་བརྡ་དེ་དག་དོན་རང་མཚན་ལ་མ་སྦྱར་བར། རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་བ་ལ། སྣང་བ་དེ་ཉིད་ཕྱི་རོལ་གྱི་དངོས་པོར་ཞེན་ནས་སྦྱོར་ལ་སྟེ། ཨ་ནི་གོང་དུ་བཤད་པ་དེ་ལྟར་ཤིང་གི་མིང་བཏགས་སྟངས་ཡིན་ནའི་རེད། ཤིང་མིན་གྱི་མིང་བཏགས་སྟངས་ཡིན་ནའི་རེད། གང་ལྟར་སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་། ཤིང་མིན་ཟེར་བའི་མིང་བཏགས་པ་རེད་ཟེར་བ་རེད། ཕྱིས་ཐ་སྙད་ལ་འཇུག་པའི་ཚེ་ན་ཡང་འཁྲུལ་པའི་དོན་དེ་ཉིད་ལ་འཇུག་སྟེ་སྟེ། རྗེས་མ་ལུས་ངག་ཡིད་གསུམ་གྱི་ལག་ལེན་བྱེད་པའི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་ཐོབ་ཀྱི་རེད་ལ། སྣང་བཏགས་གཅིག་ཏུ་འཁྲུལ་ལ་ཤིང་མིན་ཡང་ཐོབ་ཀྱི་རེད་ཟེར་བ་རེད། འོ་འདི་གི་མིང་བཏགས་སྟངས་སྐོར་བཤད་པ་རེད། དེ་འདྲ་ཡིན་པ་རྣམ་འགྲེལ་ལས། དེ་སྟེ་དེ་དང་དེ་མིན་རྒྱུད་དོན་རྣམས། བདག་ཉིད་རྣམ་པར་འབྱེད་བྱེད་ཅེས། བར་དུ་མཚམས་གཅིག་བཅད། བློ་དེ་ལ་ནི་ཡོད་པའི་དངོས། བློ་རྒྱུ་ཉིད་དུ་སྣང་བ་དང་། རྒྱུ་མིན་ངོ་བོ་བྲལ་བ་དང་། ངོ་བོ་གཅིག་བྲལ་བདག་ཉིད་ཀྱིས། ཐ་དད་པར་ནི་ཤེས་གྱུར་ནས་ཟེར་ནས་མཚམས་གཅིག་བཅད། ཐ་དད་པ་ལ་སྐད་སྦྱོར་ཏེ་ཟེར་མཚམས་གཅིག་བཅད། དེ་ལས་དེ་རྟོགས་གྱུར་པའི་བློ། འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་མཚམས་གཅིག་བཅད་ཀྱི་རེད། ཨ་ནི་མཚམས་བཞི་བཅད་དགོས་རེད་བ། ད། དེ་དང་དེ་མིན་རྒྱུད་དོན་རྣམས། བདག་ཉིད་རྣམ་པར་འབྱེད་པར་བྱེད་དེ། ཤིང་ཞེས་པ་དང་ཤིང་མིན། ད་དང་པོ་ཤིང་ལ་བྱས་ནས། ཤིང་ཞེས་པའི་མིང་བཏགས་པའི་སྔོན་དུ། ཡལ་ག་ལོ་འདབ་དང་ལྡན་པ་དང་ཡལ་ག་ལོ་འདབ་དང་མི་ལྡན་པ་དེ་ཚོ་སོ་སོར་མཐོང་གི་རེད། སོ་སོར་མཐོང་ཟེར་བ་རེད། དེ་ནས། བློ་དེ་ལ་ནི་ཡོད་པའི་དངོས། བློ་རྒྱུ་ཉིད་དུ་སྣང་བ་དང་། རྒྱུ་མིན་ངོ་བོ་བྲལ་བ་དང་། ངོ་བོ་གཅིག་བྲལ་བདག་ཉིད་ཀྱིས། ཐ་དད་རྣམ་པར་ཤེས་གྱུར་ནས་ཏེ། དེ་ནི་ཡལ་ག་ལོ་འདབ་དང་ལྡན་པ་དེ་ཚོ་ཤིང་ཟེར་རིགས་གཅིག་ཏུ་བསམ། དེ་ཚོ་ཤིང་མ་ཡིན་ལས་ཁག་རེད་སྙམ་དུ་ཨ་ནི་ཤེས་ཀྱི་རེད་ཟེར་ཤེས་བྱས། དེ་ནི། བྱས་ཙང་བློ་དེ་ལ་ནི་ཡོད་པའི་གི་བློ་རྒྱུ་ཉིད་དུ་སྣང་བ་དང་། རྒྱུ་མིན་ངོ་བོ་བྲལ་བ་དང་། ངོ་བོ་གཅིག་བྲལ་བདག་ཉིད། ཐ་དད་པར་ནི་ཤེས་གྱུར་ནས་ཏེ། ད། ཡལ་ག་ལོ་འདབ་དང་ལྡན་པའི་མཚན་ཉིད་ཡོད་མཁན་དེ་ཚོ་ལ་ཤིང་ཟེར་ན་རིགས་གཅིག་ཏུ་བསམ། དེ་ཚོ་ཤིང་མིན་ལས་ཁག་རེད་སྙམ་དུ་ཤེས་ཀྱི་རེད་ཟེར་ཤེས་ནས། ཐ་དད་པ་ལ་སྐད་སྦྱོར་ཏེ། དེ་ནི་ཐ་དད་པ་ལ་སྐད་སྦྱོར་ཏེ་སྟེ། གཞི་ནས་རྣམ་རྟོག་གི་དངོས་ལུགས་གྱུར་པའི་ཤིང་གི་དོན་སྤྱི་ལ་ཤིང་ཟེར་ན་སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཀྱི་རེད་ཟེར་གྱི་རེད། དེ་ལས་ཐ་དད། དེ་ལས་དེ་རྟོགས་གྱུར་པའི་བློ། འཁྲུལ་པའི་དངོས་པོ་གཅིག་ལྟར་ཏེ། ད་ནི་རྗེས་མ་ལག་ལེན་བྱེད་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ཨ་ནི་ཤིང་ཐོབ་ཀྱི་རེད་ཟེར་གྱི་རེད། ད་འདི་ཤིང་ལ་དཔེ་སྦྱར་བ། ད་དེ་དང་ནང་བཞིན་ཤིང་མིན་ལ་སྦྱར་རྒྱུ་རེད། དེ་དང་དེ་མིན་རྒྱུད་དོན་རྣམས། བདག་ཉིད་རྣམ་པར་འབྱེད་པར་བྱེད་དེ། ཤིང་མིན་ཞེས་པའི་མིང་བཏགས་པའི་སྔ་རོལ་དུ། ཤིང་གི་མཚན་ཉིད་དང་ཤིང་གི་མཚན་ཉིད་ཡོད་མེད་སོ་སོར་ཨ་ནི་མཐོང་བྱས། མཐོང་ནས་མཐོང་བྱས། ཨ་ནི་དེའི་མཇུག་ལ་བློ་དེ་ལ་ནི་ཡོད་པའི་བློ་རྒྱུ་ཉིད་དུ་སྣང་བ་དང་། རྒྱུ་མིན་ངོ་བོ་བྲལ་བ་དང་། ངོ་བོ་གཅིག་བྲལ་བདག་ཉིད་ཀྱིས། ཐ་དད་པར་ཤེས་གྱུར་ནས་ཏེ། དེ་ནས་ཤིང་གི་མཚན་ཉིད་མེད་མཁན་དེ་ཚོ་ཤིང་མིན་རེད་ཤག་སྙམ་དུ་རིགས་གཅིག་ཏུ་བསམ། དེ་ཚོ་ཤིང་ལས་ཁག་ཁག་རེད་འདུག་སྙམ་དུ་བསམ་ནས། ཐ་དད་པ་ལ་སྐད་སྦྱོར་ཏེ། དེ་ནས་རྟོག་པའི་དངོས་ཡུལ་དུ་གྱུར་པའི་ཤིང་མིན་གྱི་དོན་སྤྱི་ལ་སྣང་བཏགས་གཅིག་ཏུ་འཁྲུལ་ནས་ཤིང་མིན་ཟེར་ནས་མིང་བཏགས་ཀྱི་རེད་ཟེར་གྱི་རེད། དེ་ལས་དེ་རྟོགས་གྱུར་པའི་བློ། འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཏེ། དེ་ནས་རྗེས་མ་ལག་ལེན་གྱི་སྐབས་སུ་ཡང་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ཤིང་མིན་ཐོབ་ཡོང་གི་རེད་ཞེས་གསུངས་སོ། དེ་ནས་ད་འདི་རེད། ད་གཞན་སེལ་ལ་བརྟེན་ནས་སྒྲ་རྟག་སྟངས་སྐོར་བཤད་པ་ཡིན་དུས་ཡང་བསྐྱར་ཁོས་ཀྱི་དོགས་པ་བསླངས་པ་རེད། རྩོད་པ་གཅིག་བྱུང་བ་རེད། དེ་ནས་ཡང་བསྐྱར་ད་གཞན་སེལ་ལ་བརྡ་སྦྱར་བ་རེད་བ། གཞན་སེལ་ལ་ད་གཞན་སེལ་ལ་མིང་བཏགས་པ་རེད། ད་གཞན་སེལ་ལ་མིང་བཏགས་པ་དེ་ལ་ཡང་བསྐྱར་ཁོས་ཀྱི་རྩོད་པ་བཀོད་པ་དང་ལན་ཞུས་པ་གཉིས་ཡོད། དང་པོ་རྩོད་པ་འགོད་པ་ནི་ཟེར་བ་རེད། འོ་ན་སྒྲ་ཐམས་ཅད་གཞན་སེལ་ཁོ་ནས་སྟོན་ན། ངེས་བཟུང་གི་སྒྲ་ཐམས་ཅད་གཞན་ལྡན་རྣམ་གཅོད་སྦྱར་དགོས་སོ་ཞེས་ཏེ་ཟེར་བ་རེད། དེ་འོ་ན་སྒྲ་ཐམས་ཅད་གཞན་སེལ་ཁོ་ནས་སྟོན་ན་ཟེར་ན་མཚམས་གཅིག་བཅད། ངེས་བཟུང་གི་སྒྲ་ཐམས་ཅད་གཞན་ལྡན་རྣམ་གཅོད་ཁོ་ནས་སྦྱར་དགོས་སོ་ཟེར་བའི་མཚམས་གཅིག་བཅད་འགྲོ་ཡ་རེད། ཁོས་རྩོད་པ། ད་འོ་ན་སྒྲ་ཐམས་ཅད་གཞན་སེལ་ཁོ་ནས་སྟོན་ན་སྟེ། ཨ་ནི་གཞན་སེལ་ལ་ཨ་ནི་ཤིང་ཞེས་པའི་མིང་བཏགས་ཀྱི་ཡོད་པ་ཡིན་ན་ཟེར་གོ་རེད། དེ་ནི་ངེས་བཟུང་གི་སྒྲ་གཞན་ལྡན་རྣམ་གཅོད་ཁོ་ནས་སྦྱར་དགོས་སོ་སྟེ། དེ་ནི་འདི་ཁོ་ན་ཤིང་ཡིན། གཞན་ཤིང་མ་ཡིན་པའི་ཁྱབ་བྱེད་པའི་སྒོ་ནས་ཨ་ནི་མིང་བཏགས་དགོས་ཀྱི་རེད་ཞེས་ཟེར་བྱུང་ན་ཟེར་གོ་རེད། ད་ཡང་བསྐྱར་ཞུས་ན། འོ་ན་སྒྲ་ཐམས་ཅད་གཞན་སེལ་ཁོ་ནས་སྟོན་ན་སྟེ། ད་ཧ་གོ་སོང་། དེ་ནི་ཤིང་ཞེས་པའི་མིང་དེ་གང་ལྟར་གཞན་སེལ་ལ་བཏགས་ཀྱི་ཡོད་པ་དེ་ཧ་གོ་སོང་སོ། ད་དེ་འདྲ་ཡིན་ན། ངེས་བཟུང་གི་སྒྲ་ཐམས་ཅད་སྒྲ་གཞན་ལྡན་རྣམ་གཅོད་ཀྱི་སྒོ་ནས་སྦྱོར་དགོས་སོ་སྟེ། དེ་ཡིན་ན་དེ་ནི་འདི་ཁོ་ན་ཤིང་ཡིན། གཞན་ཤིང་མ་ཡིན་པའི་ཁྱབ་བྱེད་པའི་སྒོ་ནས་ཨ་ནི་ཤིང་གི་མིང་དེ་བཏགས་པ་བཏགས་དགོས་ས་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ལ། དང་པོ་རྩ་བ། གཞན་ལས་བཟློག་ནས་དེར་འཇུག་ཕྱིར། ཚིག་ཀུན་ངེས་བཟུང་སྙིང་པོ་ཅན། རེད་རེད་ཟེར་གོ་རེད་ད། མིང་བཏགས་ནས་བཟུང་ནས་མིང་བཏགས་པའི་སྐབས་ལ་དེ་ནས་འདི་ཤིང་ཞེས་མིང་བཏགས་པ་ཡིན་ན་འདི་ཁོ་ན་ཤིང་རེད། གཞན་ཤིང་མ་ཡིན་ཟེར་ནས་བཏགས་ཀྱི་ཡོད་རེད། བུམ་པ་ཟེར་མིང་བཏགས་པ་ན་འདི་ཁོ་ན་བུམ་པ་རེད། གཞན་བུམ་པ་མ་རེད་ཟེར་མིང་བཏགས་ཀྱི་ཡོད་རེད། དེ་ད་ག་རང་རེད་ཟེར་དགོས་རེད། ཅེས་འདི་ལབ་ཡས་རེད། ད་ག་རང་རེད་ཟེར་དགོས་རེད། གཞན་ལས་ལྡོག་ནས་དེར་འཇུག་ཕྱིར་ཟེར་ན་རྟགས། ཚིག་ཀུན་ཟེར་ཆོས་ཅན། ངན་སོང་སྙིང་པོ་ཅན་ཟེར་སྒྲུབ་ཆོས་རེད། ཚིག་ཀུན་ཏེ། མིང་ག་འདྲ་ཅིག་བཏགས་པ་ཡིན་ན་ཡང་། ཆོས་ཅན་ཟེར་བ་ཚིག་ཀུན། མིང་ག་འདྲ་ཅིག་བཏགས་པ་ཡིན་ན་ཡང་ཆོས་ཅན། ངན་སོང་ད་དཔེར་ན་ཤིང་ཞེས། ཤིང་ད་ཚིག་ད་ག་རེ་ཡིན་ན་ཚིག་ཀུན་ཟེར། ཤིང་ཞེས་པའི་མིང་དེ་ཆོས་ཅན་ཟེར་བ་རེད། ད་ཤིང་ལ་བྱས་ན་ཚིག་ཀུན་ཟེར་ཚབ་ལ་ཤིང་ཟེར། ཤིང་ཞེས་པའི་མིང་དེ་ཆོས་ཅན། ངན་སོང་སྙིང་པོ་ཅན་ཏེ། འདི་ཁོ་ན་ཤིང་ཡིན་གཞན་ཤིང་མ་ཡིན་ཞེས་པའི་སྒོ་ནས་ཨ་ནི་མིང་བཏགས་པ་ཡིན་ཏེ་ཟེར་བ་རེད། གཞན་ལས་ལྡོག་ནས་དེར་འཇུག་ཕྱིར་ཟེར་ན་གཞན་སེལ་ལ་ཤིང་ཞེས་མིང་བཏགས་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནང་བཞིན་མིང་ཚང་མ་ད་ག་རང་རེད་ཟེར་བ་རེད། དེ་ནས་མིང་བཏགས་པའི་སྐབས་སུ། དཔེར་ན་ཤིང་ཞེས་མིང་བཏགས་པའི་སྐབས་སུ་འདི་ཁོ་ན་ཤིང་ཡིན་གཞན་ཤིང་མ་རེད་ཟེར་ནས་བཏགས་ཀྱི་ཡོད་རེད། བུམ་པ་ལ་མིང་བཏགས་པའི་སྐབས་སུ་འདི་ཁོ་ན་བུམ་པ་རེད་གཞན་བུམ་པ་མ་རེད་ཟེར་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། དེ་ད་ག་རང་རེད་ཟེར་བ་རེད། བྱས་ཙང་ཚིག་ཀུན་ཟེར་ན་ད་ག་རེ་ཡིན་ནའི་ད་མིང་བཏགས་ཚད་ཐམས་ཅད་ཆོས་ཅན་ཟེར་བ་རེད། ངན་སོང་སྙིང་པོ་ཅན་ཏེ། འདི་ཁོ་ན་ཡིན་གཞན་མ་ཡིན་པས་ཁྱབ་ཅེས་པའི་སྒོ་ནས་དེ་ནས་མིང་བཏགས་པ་རྐྱང་རྐྱང་ཡིན་ཏེ་ཟེར་བ་རེད། ག་རེ་རེད་ཟེར་ན་གཞན་ལས་ལྡོག་ནས་དེར་འཇུག་ཕྱིར་ཟེར། ཨ་ནི་གཞན་སེལ་ལ་མིང་བཏགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་ལྟ་ང་རང་ཚོ་ཤིང་ལ་སྦྱར་ན་འགྲིག་གི་རེད། ད་ཁོས་གིས་ག་ལབ་དགོས་རེད་ཟེར་ན། གཞན་སེལ་ལ། ཤིང་གིས་གཞན་སེལ་ལ་ཤིང་ཟེར་མིང་བཏགས་པ་ཡིན་ན། འདི་ཁོ་ན་ཤིང་རེད་གཞན་ཤིང་མ་རེད་ཟེར། དེ་འདྲའི་ཐོག་ནས་བཏགས་དགོས་ས་རེད་ལབ་པ་རེད། འོ་རེད་ལབ་པ་རེད། ད་མིང་བཏགས་ནས་བཟུང་ནས་འདི་ཁོ་ན་ཡིན་གཞན་མ་ཡིན་ཞེས་པའི་མིང་བཏགས་ཀྱི་ཡོད་རེད། ག་རེ་ཟེར་ན་གཞན་སེལ་ལ་མིང་བཏགས་པ་རེད་བ་ཟེར་བ་རེད། རྩ་བ་ཤེས། ད་འགྲེལ་པ་བཤད་པ་ནི། སྒྲ་སྦྱོར་བ་ཐམས་ཅད་རྣམ་པར་གཅོད་པ་བཅད་ནས་དེ་ཁོ་ན་སྟོན་པའི་ངན་སོང་གི་སྒྲ་ཁོ་ན་ཡོད་པ་ཁོ་ན་སྟེ་ཟེར། ད་སྒྲ་ཐམས་ཅད་ཟེར་ན་ཆོས་ཅན། ངན་སོང་གི་སྒྲ་ཁོ་ན་ཡོད་པ། ངན་སོང་གི་སྒྲ་ཁོ་ན་ཡོད་པ་ཁོ་ན་སྟེ་ཟེར་ན་སྒྲུབ་ཆོས། གཞན་རྣམ་པར་བཅད་དེ་དངོས་སུ་སྟོན་པས་ཟེར་ན་དེ་ནི་རྟགས་རེད། ད་སྒྲ་སྦྱོར་བ་ཐམས་ཅད་དེ། མིང་བཏགས་པ་མིང་ཡིན་ནས་བཟུང་ནས་ཐམས་ཅད་མིང་ཚང་མ་ཆོས་ཅན་ཟེར། མིང་བཏགས་བཞག་པ་ཚང་མ་ཆོས་ཅན། ངན་སོང་གི་སྒྲ་ཁོ་ན་ཡོད་པ་ཁོ་ན་སྟེ། དེ་ནས་འདི་ཁོ་ན་ཡིན་གཞན་མ་ཡིན་པས་ཁྱབ་ཅེས་པ་ལྟ་བུར་གོ་རྒྱུ་ཡོད་པ་རྐྱང་རྐྱང་ཡིན་ཏེ། གོ་རྒྱུ་ཡོད་པ་རྐྱང་རྐྱང་ཡིན་ཏེ་ཟེར་བ་རེད། ད་མིང་ཅིག་བཏགས་ནས་བཟུང་ཟེར་བ་རེད། སྒྲ་སྦྱོར་བ་ཐམས་ཅད་ཟེར་ན་མིང་ཅིག་བཏགས་ནས་བཟུང་ནས་དེ་འདྲའི་མིང་ཐམས་ཅད་ཆོས་ཅན། ངན་སོང་གི་སྒྲ་ཁོ་ན་ཡོད་པ་ཁོ་ན་སྟེ། དེ་ནི་འདི་ཁོ་ན་ཡིན་གཞན་མ་ཡིན་པས་ཁྱབ་ཅེས་པ་ལྟ་བུ་གོ་རྒྱུ་ཡོད་མཁན་རྐྱང་རྐྱང་ཡིན་ཏེ་ཟེར་བ་རེད། གཞན་རྣམ་པར་བཅད་ནས་དེ་དངོས་སུ་སྟོན་པས་ཏེ། གཞན་སེལ་ལ་དེ་ནི་མིང་དེ་བཏགས་པ་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན། དེ་ནས་བུམ་པར་ཆུ་འོན་ཅིག་བརྗོད་པ་ལྟ་བུ་ལ་ཡང་བུམ་པ་ཁོ་ནར་ཆུ་ཁོ་ནར་ཁྱེར་ནས་འོང་དགོས་པ་བཞིན་ནོ་སྟེ། དཔེར་ན། བུམ་པའི་ནང་དུ་ཆུ་ཁྱེར་ཤོག་ལབ་དུས་ག་ལ། བུམ་པ་ཁོ་ནའི་ནང་དུ་ཆུ་ཁྱེར་དགོས་པ་ལས་གཞན་ནང་དུ་ཁྱེར་རྒྱུ་མ་ཡིན་པ་གོ་རྒྱུ་ཡོད་པ་ནང་བཞིན་ཡིན་ནོ་ཟེར། དཔེར་ན་བུམ་པར་ཆུ་ཁྱེར་ཤོག་ཟེར་དུས། བུམ་པ་ཁོ་ནའི་ནང་ལ་ཆུ་ཁྱེར་ཤོག་མ་གཏོགས་གཞན་ནང་ལ་ཁྱེར་རྒྱུ་ཡོད་མ་རེད་ཞེས་པའི་གོ་རྒྱུ་ཡོད་པ་དེ་ནང་བཞིན་རེད་ཟེར་བ་རེད། དཔེར་ན་བུམ་པར་ཆུ་འོན་ཅིག་བརྗོད་པ་ལྟ་བུ་ལ་ཡང་བུམ་པ་ཁོ་ནར་ཆུ་ཁོ་ན་ཁྱེར་ནས་འོང་དགོས་པ་ཡིན་གྱི་ཟེར་ན། དེ་ནས་བུམ་པར་ཆུ་ཁྱེར་ཤོག་ལབ་དུས་ག་ན། བུམ་པ་ཁོ་ནའི་ནང་དུ་ཆུ་ཁོ་ན་ཁྱེར་ནས་ཡོང་དགོས་རྒྱུ་མ་གཏོགས་གཞན་གྱི་ནང་དུ་ཨ་ནི་ཁྱེར་ནས་ཡོང་རྒྱུ་མ་ཡིན་པ་གོ་རྒྱུ་ཡོད་པ་ནང་བཞིན་རེད་ཟེར་དགོས་རེད། གཞན་དུ་ན་བུམ་པ་ངེས་པར་མི་དགོས་ན་ཆུ་འོན་ཅིག་ཅེས་བྱ་བ་སྟེ། གལ་ཏེ་བུམ་པ་ཁོ་ནར་ཆུ་ཁྱེར་དགོས་མེད་ན་ཆུ་ཁྱེར་ཤོག་ཟེར་ལབ་དགོས་ཀྱི་རེད་ཟེར་བ་རེད། ཆུ་མི་དགོས་ན་བུམ་པ་འོན་ཅིག་བྱ་བ་སྟེ། གལ་སྲིད་ཆུ་མི་དགོས་པར་བུམ་པ་རྐྱང་པ་དགོས་ཀྱི་ཡོད་པ་ཡིན་ན་བུམ་པ་ཁྱེར་ཤོག་ཟེར་ལབ་དགོས་པ་ནང་བཞིན་རེད་ཟེར་བ་རེད། གཉིས་ཀར་མི་དགོས་ན་ཟེར། ད་བུམ་པ་ཡང་མི་དགོས། ཆུ་ཡང་མི་དགོས་ན། མི་དགོས་པ་ག་རེ་བྱུང་ན་འགྲིག་གི་ཡོད་པ་ཡིན་ན། ཅི་ཡང་རུང་བ་འོན་ཅིག་ལ་སོགས་པའི་ཚིག་ཐོབ་པར་འགྱུར། ད་ག་རེ་ཁྱེར་རྒྱུ་ཡོད་ན་ཁྱེར་ཤོག་ལབ་དགོས་པ་ནང་བཞིན་རེད་ཟེར་དགོས་རེད། འོ་དེ་རེད། ད་ཡིན་དུས་དེ་འདྲའི་ཚུལ་དུ་རྣམ་འགྲེལ་ལས། བློ་དོན་འགའ་ལས་རྣམ་ལྡོག་ནས། དོན་འགའ་ཞིག་ལས་འཇུག་པའི་ཕྱིར། སྒྲ་ནི་རབ་ཏུ་བརྗོད་ཀྱི། དེ་དོན་ངེས་པར་གཟུང་ཕྱིར་རོ་ཟེར་དུས། དེ་ནས་སྒྲ་ནི་ཟེར་དང་པོར་བཞག་དེ་དོན་ངེས་པར་གཟུང་ཕྱིར་རོ་ཟེར་གཉིས་པ་ལ་བཤད། དེ་ནས་བློ་དོན་འགའ་ལས་རྣམ་ལྡོག་ནས། དོན་འགའ་ཞིག་ལས་འཇུག་བྱའི་ཕྱིར། རབ་ཏུ་བརྗོད་བྱེད་ཟེར་ནས་དེ་རྟགས་རེད། ད་སྒྲ་ནི་ཟེར་དུས། མིང་། ད་ཤིང་ཞེས་པའི་སྒྲ་ཆོས་ཅན། ཡང་ན་བུམ་པ། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ཞེས་པའི་མིང་ཆོས་ཅན་ཟེར་བ་རེད། ད་སྒྲ་ནི་ཆོས་ཅན་རེད་བ། དེ་དོན་ངེས་པར་གཟུང་ཕྱིར་རོ་ཟེར་ན། དེ་ནི་སྒྲུབ་ཆོས་རེད། བློ་དོན་འགའ་ལས་རྣམ་ལྡོག་སྟེ། དོན་འགའ་ཞིག་ལས་འཇུག་བྱའི་ཕྱིར། རབ་ཏུ་སྦྱོར་བྱེད་ཟེར་ན། དེ་ནི་རྟགས་རེད། ད་སྒྲ་ཟེར་ན། བུམ་པའི་ནང་དུ་ཆུ་ཁྱེར་ཤོག་ལབ་པ་ཆོས་ཅན་ཟེར་བ། དེ་དོན་ངེས་པར་གཟུང་ཕྱིར་རོ་ཟེར་ན། བུམ་པ་ཁོ་ནའི་ནང་དུ་ཆུ་ཁྱེར་ཤོག་ལབ་པར་མ་གཏོགས། གཞན་ནང་དུ་ཆུ་ཁྱེར་ཤོག་རྩ་བ་ནས་ལབ་མ་ལབ་པའི་དོན་དག་བསྟན་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། བློ་དོན་འགའ་ལས་རྣམ། དོན་འགའ་ཞིག་ལ་འཇུག་བྱའི་ཕྱིར། རབ་ཏུ་སྦྱོར་བྱེད་དེ། གཞན་སེལ། བུམ་པའི་གཞན་སེལ་ལ་བུམ་པ་ཞེས་མིང་བཏགས་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཚིག་གི་ངེས་སོ་སྙིང་པོ་ཅིག་འདི་རེད། མིང་ཡིན་ནས་བཟུང་ནས། ཁོ་མིང་ཁོ་རང་མིང་ཡིན་ནས་བཟུང་ན། དེ་ལ་དེ་ནས་གཞན་ལྡན་རྣམ་གཅོད་གོ་རྒྱུ་ཡོད་རེད་ཟེར་བ་རེད། ད་དེ་ལ་གཞན་ལྡན་རྣམ་གཅོད་ཟེར་ཏེ། གཞན་ལྡན་མི་ལྡན་རྣམ་གཅོད་ཟེར་ན་རང་ལ་ཡོད་པ་གཞན་ལ་ཡང་ཡོད་པས་ཁྱབ་པ་དེ་ལ་ཟེར་བ་རེད། མི་ལྡན་རྣམ་གཅོད་ཟེར། མི་ལྡན་རྣམ་གཅོད་ཟེར། ད་རང་ལ་ད་ཡོད་དུས་གཞན་ལ་ཡང་ཡོད་པས་ཁྱབ་པ་བསྟན་གྱི་ཡོད་རེད། གཞན་ལྡན་རྣམ་གཅོད་ཟེར་ན་རང་ཁོ་རང་ལ་ཡོད་པ་གཞན་ལ་རྩ་ནས་མེད་པས་ཁྱབ་པ་དེ་ལ་གཞན་ལྡན་རྣམ་གཅོད་ཟེར་གྱི་རེད་བ། ད་འདི་ཚིག་ཡིན་ནས་བཟུང་གཞན་ལྡན་རྣམ་གཅོད་རེད་ཟེར་བ། བུམ་པ་ལབ་ན་བུམ་པ་ཁོ་ན་གོ་དགོས་རེད་མ་གཏོགས་གཞན་ཀ་བ་ལ་གོ་རྒྱུ་མ་ཡིན་པའི་དོན་དག་བསྟན་གྱི་ཡོད་རེད། ཨ་ནི་བུམ་པའི་ནང་དུ་ཆུ་ཁྱེར་ཤོག་ལབ་ཀྱི་ཡོད་ན། བུམ་པ་ཁོ་ནའི་ནང་དུ་ཆུ་ཁོ་ན་འཁྱེར་དགོས་པའི་དོན་དག་བསྟན་པར་མ་གཏོགས། ཡང་གཞན་དག་ཅིག་གི་ནང་དུ་དེ་ནས་རྩམ་པ་བླུགས་ནས་འཁྱེར་དགོས་པའི་དོན་དག་བསྟན་གྱི་ཡོད་མ་རེད་ཟེར་གྱི་རེད། འོ་དེ་རེད། འདི་ལ་ད་ཚིག་གི་ངེས་བཟུང་སྙིང་པོ་ཅན་ཟེར་ན། ངེས་བཟུང་སྙིང་པོ་ཅན་ཟེར་ན་དེ་ནི་གཞན་ལྡན་རྣམ་གཅོད་ཟེར་གྱི་རེད། མིང་ཡིན་ནས་བཟུང་ནས་དེ་ལ་གཞན་ལྡན་རྣམ་གཅོད་ཀྱི་གོ་བ་ཅིག་ཡོད་རེད་ཟེར་གྱི་རེད། ད་དེ་རེད་བ། བུམ་པ་ལབ་ན་བུམ་པ་ཁོ་ན་རེད་མ་གཏོགས་ཀ་བ་ལ་གོ་ཡ་རྩ་ནས་བསྟན་གྱི་ཡོད་མ་རེད། གཞན་ཀ་བ་ལ་གོ་བ་དེ་བཅད་ཀྱི་ཡོད་རེད། བུམ་པ་ལབ་དུས་ལྟོ་ལྡིར་ཞབས་ཀྱུ་ཆུ་ཆུ་ནུས་པ་ཁོ་རང་ལ་གོ་དགོས་རེད་མ་གཏོགས་པའི། ཨ་ནི་གདུང་འདེགས་ཀྱི་དོན་བྱེད་ནུས་པ་ལ་གོ་བ་དེ་ཕར་བཅད་འགྲོ་གི་ཡོད་རེད། བྱས་ཙང་གཞན་ལྡན་རྣམ་གཅོད། ད་མི་ལྡན་རྣམ་གཅོད་ཟེར་ན་རང་ལ་ཡང་ཡོད་པ་གཞན་ལ་ཡང་ཡོད་པས་ཁྱབ་པ། དེ་ནས་གཞན་ལྡན་རྣམ་གཅོད་ཟེར་ན་རང་རྐྱང་པ་ལ་ཡོད་པ་གཞན་ལ་མེད་པས་ཁྱབ་པ། ད་ཡིན་དུས་བུམ་པ་ལ་ཆུ་ཁྱེར་ཤོག་ལབ་དུས། ད་བུམ་པ་ལ་ཆུ་ཁྱེར་ཤོག་ལབ་དུས། ངེས་བཟུང་སྙིང་པོ་ཅན་རེད། ཚིག་གི་ངེས་བཟུང་སྙིང་པོ་ཅན་ཟེར་ན་བུམ་པ་ཟེར་ན་ངེས་བཟུང་སྙིང་པོ་ཅན་རེད། ཀ་བ་ལབ་ན་ཡང་ངེས་བཟུང་སྙིང་པོ་ཅན་རེད། བུམ་པ་ལ་ཆུ་ཁྱེར་ཤོག་ལབ་ན་ཡང་བུམ་པ་ཡང་ངེས་བཟུང་སྙིང་པོ་ཅན། ཆུ་ཡང་ངེས་བཟུང་སྙིང་པོ་ཅན། ཁྱེར་ཤོག་དེ་ཡང་ངེས་བཟུང་སྙིང་པོ་ཅན་རེད། ད་བུམ་པ་ལབ་དུས་དེ་ནི་ཧ་ཡང་ལ་གོ་ཡ་མ་རེད་ཟེར་གོ་རེད། ཆུ་ལབ་རྡོ་ལ་གོ་ཡ་མ་རེད། ཁྱེར་ཤོག་ལབ་དུས་ཁྱེར་མ་ཡོང་པ་ལ་གོ་ཡ་མ་རེད་ཟེར་གོ་རེད། ཁོ་རང་གཞན་ཐམས་ཅད་བཀག་འགྲོ་རེད། ག་རེ་ལབ་པ་ད་ག་རང་གོ་དགོས་རེད་མ་གཏོགས་གཞན་རྩ་ནས་གོ་མི་རུང་བ་ཅིག་བཤད་ཀྱི་ཡོད་རེད། ཁོ་གཞན་སེལ་ལ་མིང་བཏགས་ཚར་བ་ཡིན་དུས། བྱས་ཙང་དེ་རེད་བ། དེ་ཡིན་དུས་གང་ལ། སྒྲ་ནི་ཟེར། ད་སྒྲ་ནི་སྟེ། བུམ་པ་ལ་བུམ་པའི་ནང་དུ་ཆུ་ཁྱེར་ཤོག་ཟེར་ལབ་པ་ཆོས་ཅན་ཟེར། དེ་དོན་ངེས་པར་གཟུང་ཕྱིར་རོ་སྟེ། བུམ་པ་ཁོ་ནའི་ནང་དུ་ཆུ་ཁོ་ན་ཁྱེར་དགོས་པ་མ་གཏོགས། གཞན་དེ་ནས་ཧ་ཡང་ལྟ་བུའི་ནང་དུ་རྡོ་བླུགས་ནས་ཁྱེར་ཡོང་བའི་གི་གོ་རྒྱུ་རྩ་ནས་མ་ཡིན་ཏེ་ཟེར་བ། བློ་དོན་འགའ་ལས་རྣམ་ལྡོག་སྟེ། དོན་འགའ་ཞིག་ལ་འཇུག་བྱེད་རབ་ཏུ་སྦྱོར་བྱེད་དེ། གཞན་སེལ་ལ་དེ་ནི་བུམ་པའི་གཞན་སེལ་ལ་བུམ་པ་ཞེས་མིང་བཏགས་པ་ཡིན་པའི་ཕྱིར་ཟེར་བ། འོ་འདི་ཤེས་སོང་རེད། ད་རྩོད་པ་གསུམ་པ་རེད། བཅད་བྱ་མེད་པ་ལ་གཞན་སེལ་མི་འཇུག་པ་ཟེར། བཅད་བྱ་ཟེར་ན་དངོས་འགལ་རེད། དངོས་འགལ་མེད་མཁན་དེ་ཚོ་ལ་གཞན་སེལ་ཡོད་སམ། གཞན་སེལ་མི་འདུག་དཔེར་ན་ཤེས། ཁོས་བསམ་པ་རེད། ཤེས་བྱ། ཤེས་བྱ་ལ་དངོས་འགལ་ཤེས་བྱ་མ་ཡིན་པ་མི་འདུག་བསམ་པ་རེད། ཐམས་ཅད་ལ་དངོས་འགལ་ཐམས་ཅད་མ་ཡིན་པ་མི་འདུག་བསམ་པ་རེད། ཨ་ནི་མཐའ་དག་ལ་དངོས་འགལ་མཐའ་དག་མ་ཡིན་པ་མི་འདུག་བསམ་པ་རེད། ད་ག་རེ་ཟེར་ན། དངོས་འགལ་བཅད་ནས་འཇུག་པ་ནི་གཞན་སེལ་ཡུལ་ཅན་ཡིན་པར་བཤད་ཟེར་དུས། དངོས་འགལ་ཕར་བཀག་ནས། དེ་ནི་ཆོས་དེར་སྣང་བ་ལ་གཞན་སེལ་ལབ་དགོས་པ་ཡིན་དུས། ཤེས་བྱ་ཟེར་དུས་ལ་དེ་ནི་ཤེས་བྱ་མ་ཡིན་པ་ཅིག་ཡོད་མ་རེད། དངོས་འགལ་མེད། བྱས་ཙང་དེའི་རིགས་བཅད་བྱ་མེད་པ་ལ་ཟེར་ན། དེ་ནི་ཤེས་བྱ་ལ་བཅད་བྱ་ཟེར་ན་དངོས་འགལ་རེད། རིགས་མི་མཐུན་པ་རེད། ཤེས་བྱ་ལ་དངོས་འགལ་བཅད་བྱ་རིགས་མི་མཐུན་པ་ཤེས་བྱ་མ་ཡིན་པ་ཟེར་ནས་མེད་པ་ཡིན་དུས་ཤེས་བྱ་དེ་གཞན་སེལ་ཆགས་ཀྱི་མི་འདུག་ཐམས་ཅད་ཟེར་བ་དེ་ལ་དངོས་འགལ་ཐམས་ཅད་མ་ཡིན་པ་མེད་པ་ཡིན་དུས་ཐམས་ཅད་དེ་གཞན་སེལ་ཆགས་ཀྱི་མི་འདུག་མཐའ་དག་ཟེར་བ་དེ་ལ་དངོས་འགལ་མཐའ་དག་མ་ཡིན་པ་མེད་པ་ཡིན་དུས་དེ་ནི་གཞན་སེལ་ཆགས་ཀྱི་མི་འདུག་ཞེས་པའི་རྩོད་པ་རྒྱག་གི་ཡོད་རེད་ཁོ་གིས། ཨ་ནི་བཅད་བྱ་མེད་པ་ལ་ཟེར་ན་དངོས་འགལ་མེད་པ། དཔེར་ན་ཐམས་ཅད་ཟེར་དུས་ཀ་ལ་ཚང་མ་འདུས་དགོས་མ་གཏོགས་ཡང་འདི་ན་ནི་མ་འདུས་པ་ཐམས་ཅད་མ་ཡིན་པ་ཟེར་གྱི་ཡོད་མ་རེད། ཤེས་བྱ་ཟེར་དུས་ཀ་ལ་ཚང་མ་འདུས་དགོས་མ་གཏོགས་ཡང་ཤེས་བྱ་མ་ཡིན་པ་ཤེས་བྱ་ཡིན་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཤེས་བྱ་དེ་དངོས་འགལ་མེད་པ་ལ་གཞན་སེལ་མི་འཇུག་པོ་ཟེར་བའི་རྩོད་པ་གྱི་སྤོང་རྩོད་པ་རྒྱག་དེ་སྤོང་བ་ལ་རྩོད་པ་འགོད་པ་དང་རྩོད་ལན་བཤད་པ་གཉིས་ལས་དང་པོ། ཨ་ནི་རྩོད་པ་འགོད་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ཤེས་བྱ་ལ་སོགས་སྒྲ། བཅད་བྱ་མེད་དེ་ལ་རྣམ་གཅོད་འགལ་ཞེ་ན་ཟེར་བ། ཤེས་བྱ་སོགས་ཟེར་ཏེ་ཆོས་ཅན་རེད། ཤེས་བྱ་སོགས་སྒྲ་ཟེར་ན་ཆོས་ཅན་རེད། རྣམ་གཅོད་མེད་ཟེར་རྟགས་རེད། དེ་ལ་རྣམ་གཅོད་འགལ་ཟེར་ཐལ་བ་རེད། ཁོས་ཚུར་བཏང་གི་ཡོད་རེད། ཤེས་བྱ་སོགས་སྒྲ་སྟེ། ཤེས་བྱ་དང་ཐམས་ཅད་ཆོས་ཅན། ཤེས་བྱ་ཟེར་བ་དང་ཐམས་ཅད་ཟེར་བ་ཆོས་ཅན། དེ་ལ་རྣམ་གཅོད་འགལ་ཟེར་ན་ཁྱོད་ལ་གཞན་སེལ་མེད་པར་ཐལ་ཟེར་བ་རེད། བཅད་བྱ་མེད་ཟེར་ན་ཁྱོད་ལ་དངོས་འགལ་མེད་པའི་ཕྱིར་ཟེར་བ་རེད། ཁོས་བསམ་བློ་བཏང་པ་རེད། ད་གཞན་སེལ་ཟེར་ན་དངོས་འགལ་བཀག་ནས། དཔེར་ན་བུམ་པ་ཡིན་ན་བུམ་པའི་གཞན་བུམ་མིན་ཕར་བཀག་ནས། བུམ་མིན་ཕར་བཀག་ནས་བུམ་པའི་གཞན་སེལ་ཆགས་ཡོད་རེད་བ། དེ་བུམ་མིན་ཡོད་རེད། བུམ་པ་ལ་དངོས་འགལ་བུམ་མིན་ཡོད་རེད། ཤིང་ལ་དངོས་འགལ་ཤིང་མིན་ཡོད་རེད་དེ། ཐམས་ཅད་ལ་དངོས་འགལ་ཐམས་ཅད་མ་ཡིན་པ་མི་འདུག་ཟེར་དགོས་རེད། ད་དོན་གྱི་སྟེང་ནས་སྐད་བཤད་དགོས་རེད། རྣམ་རྟོག་གི་ཁོ་རང་གི་དོན་གྱི་སྟེང་ནས་བཤད་སོང་ར། དོན་གྱི་སྟེང་ན་ཤེས་བྱ་ལ་དངོས་འགལ་ཤེས་བྱ་མ་ཡིན་པ་མི་འདུག་དོན་གྱི་སྟེང་ན་དེ་ནས་ཐམས་ཅད་ལ་དངོས་འགལ་ཐམས་ཅད་མ་ཡིན་པ་མི་འདུག་འོ་དེ་འདྲ་ཟེར་དེ་འདྲ་ལབ་དགོས་རེད། ཁོས་དེ་ལབ་དུས་ཨ་ནི་གཞན་སེལ་མ་རེད་ཟེར་དགོས་རེད། ཨ་ནི་ཤེས་བྱ་སོགས་སྒྲ་སྟེ་ཤེས་བྱ་དང་ཐམས་ཅད་ལ་སོགས་ཆོས་ཅན། དེ་ལ་རྣམ་གཅོད་འགལ་ཏེ། ཁྱོད་ལ་གཞན་སེལ་མེད་པར་ཐལ། བཅད་བྱ་མེད་དེ། དངོས་འགལ་ཤེས་བྱ་མ་ཡིན་པ། དངོས་འགལ་ཐམས་ཅད་མ་ཡིན་པ་ཟེར་མཁན་གནས་ལུགས་ཡུལ་གྱི་སྟེང་དུ་མེད་པའི་ཕྱིར་ཟེར་བ་རེད། ཨ་ནི་དེ་རྩ་བ་ཞེས་འགྲེལ་པ། གལ་ཏེ་དེ་མ་ཡིན་པ་བཅད་རྒྱུ་མེད་པ། རྟགས་རེད། ཤེས་བྱ་དང་ཐམས་ཅད་དང་མཐའ་དག་དང་མ་ལུས་པའི་ཚིག་རྣམས་ལ་ཟེར་ན་ཆོས་ཅན་རེད། གཞན་སེལ་མི་ནུས་སོ་ཟེར་ན་ཐལ་བ་རེད། རྩ་བྱེད་དུས་ཤེས་བྱ་ཁོ་རང་གི་བསམ་པར་ཤེས་བྱ་གི་དངོས་འགལ་དེ་ཤེས་བྱ་མ་ཡིན་པ་དོན་གྱི་སྟེང་དུ་མི་འདུག་བསམ་པ་རེད། ཐམས་ཅད་ཀྱི་དངོས་འགལ་ཐམས་ཅད་མ་ཡིན་པ་དོན་གྱི་སྟེང་དུ་མི་འདུག་བསམ་པ་རེད། མཐའ་དག་གི་དངོས་འགལ་མཐའ་དག་མ་ཡིན་པ། མ་ལུས་པའི་དངོས་འགལ་དེ་ནི་མ་ལུས་པའི་དངོས་འགལ་མ་ལུས་པ་མ་ཡིན་པ། ད་དེ་ཚོ་ལ་གཞན་སེལ་མི་འདུག་ཟེར་བར་བྱས་ཙང་། ཤེས་བྱ་དང་ཐམས་ཅད་དང་མཐའ་དག་དང་མ་ལུས་པའི་ཚིག་རྣམས་ལ་སྟེ། ཤེས་བྱ་དང་གཅིག་ཐམས་ཅད་དང་གཉིས་བྱས་མཐའ་དག་དང་གསུམ་མ་ལུས་པ་ལ་སོགས་པ་ཆོས་ཅན་ཟེར་བ། གཞན་སེལ་མི་སྲིད་དེ་ཁྱོད་ལ་གཞན་སེལ་མེད་པར་ཐལ་ཟེར་བ་རེད། གལ་ཏེ་དེ་མ་ཡིན་བཅད་རྒྱུ་མེད་པའི་ཕྱིར། བཅད་རྒྱུ་མེད་པ་སྟེ་དངོས་འགལ་མེད་པའི་ཕྱིར་ཏེ། དོན་གྱི་སྟེང་དུ་ཤེས་བྱ་མ་ཡིན་པ་མེད་པའི་ཕྱིར། དོན་གྱི་སྟེང་དུ་ཐམས་ཅད་མ་ཡིན་པ་མེད་པའི་ཕྱིར། དོན་གྱི་སྟེང་དུ་མཐའ་དག་མ་ཡིན་པ་མེད་པའི་ཕྱིར། དོན་གྱི་སྟེང་དུ་མ་ལུས་པ་མ་ཡིན་པ་མེད་པའི་ཕྱིར་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་ཤེས་བྱ་དང་ཐམས་ཅད་དང་མཐའ་དག་དང་མ་ལུས་པ་ལ་ཚིག་རྣམས་ལ་ཟེར་ན་ཆོས་ཅན་རེད། གཞན་སེལ་མི་སྲིད་དོ་ཟེར་ན་ཐལ་བ། དེ་མ་ཡིན་པ་བཅད་རྒྱུ་མེད་པ་ཟེར་དུས་དེ་ནི་རྟགས་རེད། ད་ཤེས་བྱ་དང་ཐམས་ཅད་དང་མཐའ་དག་དང་མ་ལུས་པར་ཚིག་རྣམས་ལ་སྟེ། ཤེས་བྱ་ཞེས་པ་དང་ཐམས་ཅད་ཞེས་པ་དང་མཐའ་དག་ཞེས་པ་དང་མ་ལུས་པ་ལ་སོགས་པ་ལ་མ་ལུས་པ་ལ་སོགས་པ་ཆོས་ཅན་ཟེར། གཞན་སེལ་མི་སྲིད་དོ། ཁྱོད་གཞན་སེལ་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། གལ་ཏེ་དེ་མ་ཡིན་བཅད་རྒྱུ་མེད་པ་སྟེ། དངོས་འགལ་རྩ་བ་ནས་མེད་པའི་ཕྱིར་ཟེར། དངོས་འགལ་དོན་གྱི་སྟེང་དུ་རིགས་མི་མཐུན་པའི་དོན་གྱི་སྟེང་དུ་མེད་པའི་ཕྱིར་ཟེར་བ་རེད། དཔེར་ན་ཤེས་བྱའི་དངོས་འགལ་ཤེས་བྱ་མ་ཡིན་པ་དོན་གྱི་སྟེང་དུ་མེད་པའི་ཕྱིར། ཐམས་ཅད་ཀྱི་དངོས་འགལ་ཐམས་ཅད་མ་ཡིན་པ་དོན་གྱི་སྟེང་དུ་མེད་པའི་ཕྱིར། མཐའ་དག་གི་དངོས་འགལ་མཐའ་དག་མ་ཡིན་པ་དོན་གྱི་སྟེང་དུ་མེད་པའི་ཕྱིར། མ་ལུས་པའི་དངོས་འགལ་མ་ལུས་པ་མ་ཡིན་པ་དོན་གྱི་སྟེང་དུ་མེད་པའི་ཕྱིར་ཟེར་ནས་རྩོད་པ་བརྒྱབ་པ་རེད། ད་ང་རང་ཚོ་འདི་ལ་མ་ཁྱབ་ཟེར་ལབ་པ་རེད། དོན་གྱི་སྟེང་དུ་མེད་ན་ཡང་བློ་ཡི་སྟེང་དུ་ཡོད་པ་ཡིན་དུས་ཨ་ནི་གཞན་སེལ་ཆགས་ཀྱི་རེད་ཟེར། ད་ཐལ་འགྱུར་ལ་མ་ཁྱབ་ཟེར་ན། དཔེར་ན་ཤེས་བྱ་ཆོས་ཅན། ཁྱོད་གཞན་སེལ་མ་ཡིན་པར་ཐལ། དོན་གྱི་སྟེང་དུ་དངོས་འགལ་ཤེས་བྱ་མ་ཡིན་པ་མེད་པའི་ཕྱིར་ཟེར་དུས། དེ་ནི་དེ་རེད་བ། མ་ཁྱབ་ཟེར་ལན་སྤྲད་པ་རེད། ང་རང་ཚོ་ལན་སྤྲད་པ་བྱས་ཙང་དེ་ལ་གཞན་དངོས་ད་དེ་ལན་སྤྲད་དུས་ལན་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དེ་ལ་གཞན་དངོས་མེད་ན་ཡང་བརྟགས་པའི་སྒོ་ནས་རྣམ་བཅད་ཡོད་ཟེར་གི་རེད། དེ་ལ་གཞན་དངོས་མེད་ན་ཡང་ཟེར་དུས། ཤེས་བྱ་ཟེར་བ་དང་ཐམས་ཅད་ཟེར་བ་དང་མཐའ་དག་ཟེར་བ་དང་མ་ལུས་པ་ཟེར་བ་དེ་ཚོ་ལ་གཞན་དངོས་ཟེར་ན་དངོས་འགལ་ཟེར་གི་རེད། དངོས་འགལ། ཤེས་བྱ་མ་ཡིན་པ། ཐམས་ཅད་མ་ཡིན་པ། མཐའ་དག་མ་ཡིན་པ། མ་ལུས་པ་མ་ཡིན་པ། དོན་གྱི་སྟེང་དུ་མེད་ན་ཡང་ཟེར། དོན་གྱི་སྟེང་དུ་མེད་ན་ཡང་། ད་དེ་ལ་གཞན་དངོས་མེད་ན་ཡང་དེ་ལ་དེ་ག་རེ། དེ་ལ་ད་རེས་རྩ་བའི་འགྲེལ་པའི་ནང་ལ་ཤེས་བྱ་ཐམས་ཅད་མཐའ་དག་མ་ལུས་པ་དང་འདི་བཞི་པོ་ལ་ཟེར་བ་གཞན་དངོས་ཟེར་ན་དངོས་འགལ་རེད། དེ་ནི་ཤེས་བྱའི་དངོས་འགལ་ཐམས་ཅད་མ་ཡིན་པ། ཤེས་བྱ་མ་ཡིན་པ། ཐམས་ཅད་ཀྱི་དངོས་འགལ་ཐམས་ཅད་མ་ཡིན་པ། མཐའ་དག་གི་དངོས་འགལ་མཐའ་དག་མ་ཡིན་པ། མ་ལུས་པའི་དངོས་འགལ་མ་ལུས་པ་མ་ཡིན་པ། དོན་གྱི་སྟེང་དུ་ཁྱེད་རང་ལབ་པ་ནི་མེད་པ་ཡིན་ན་ཡང་གཞན་སེལ་མ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ། ག་རེ་ཟེར་ན་བརྟགས་པའི་སྒོ་ནས་རྣམ་བཅད་ཡོད་ཟེར་ན། དེ་ནི་རྣམ་རྟོག་གི་དངོས་ཡུལ་དུ་དེ་ནི་དངོས་འགལ་ཡོད་རེད་ཟེར། བརྟགས་པའི་སྒོ་ནས་ཟེར་ན་རྣམ་རྟོག་གི་དངོས་ཡུལ་དུ་དངོས་འགལ་ཡོད་རེད། ཤེས་བྱ་མ་ཡིན་པ་རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་རེད། ཐམས་ཅད་མ་ཡིན་པ་རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་རེད། དེ་ནི་མ་ལུས་པ་མ་ཡིན་པ་རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་རེད་ཟེར་བ་རེད། བྱས་ཙང་རྣམ་བཅད་ཡོད་ཟེར་ན། དེ་ནི་རྣམ་རྟོག་གི་དངོས་ཡུལ་དུ་ཤེས་བྱ་གཞན་སེལ་ཡིན་པ་ཡོད་རེད། ཐམས་ཅད་གཞན་སེལ་ཡིན་པ་ཡོད་རེད། མཐའ་དག་གཞན་སེལ་ཡིན་པ་ཡོད་རེད། མ་ལུས་པ་གཞན་སེལ་ཡིན་པ་ཡོད་རེད་ཟེར་བ་རེད། ཨ་ནི་ད་རྩ་བ། ཤེས་བྱ་ལ་སོགས་པ་མ་ལུས་པར། ཤེས་བྱ་ལ་སོགས་པ་མ་འདུས་པའི་ཆོས་མེད་རྒྱུ་སྟེ། དོན་དག་གཅིག་རེད། ཤེས་བྱ་ལ་སོགས་པར་མ་འདུས་པའི་ཆོས་མེད་ཀྱི་སྟེ། དོན་གྱི་སྟེང་དུ་ཤེས་བྱའི་དངོས་འགལ་ཤེས་བྱ་མ་ཡིན་པ། དོན་གྱི་སྟེང་དུ་ཐམས་ཅད་ཀྱི་དངོས་འགལ་ཐམས་ཅད་མ་ཡིན་པ། དོན་གྱི་སྟེང་དུ་དེ་ནི་མཐའ་དག་གི་དངོས་འགལ་མཐའ་དག་མ་ཡིན་པ། མ་ལུས་པའི་དངོས་འགལ་མ་ལུས་པ་མ་ཡིན་པ། དོན་གྱི་སྟེང་དུ་མེད་ཐག་ཆོད་མེད་རེད་ཟེར་བ། འོན་ཀྱང་ཡིན་ན་ཡང་དེ་ནི་ཐམས་ཅད་ཤེས་བྱ་དེ་ཚོ་གཞན་སེལ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། དེ་མིན་སྒྲོ་བཏགས་པའི་སྒོ་ནས་རྣམ་རྟོག་གི་དངོས་འགལ། རྣམ་རྟོག་གིས་བཟོས་ནས་དངོས་འགལ་ཡོད་རེད། ཤེས་བྱ་ལ་རྣམ་རྟོག་གིས་བཟོས་ནས་ཤེས་བྱ་མ་ཡིན་པའི་དངོས་འགལ་ཡོད་རེད། ཐམས་ཅད་ལ་རྣམ་རྟོག་གིས་བཟོས་ནས་ཐམས་ཅད་མ་ཡིན་པའི་དངོས་འགལ་ཡོད་རེད། དེ་ནས་ག་སོ་རེད། མཐའ་དག་ལ་མཐའ་དག་མ་ཡིན་པའི་དངོས་འགལ་ཡོད་རེད། མ་ལུས་པ་ལ་མ་ལུས་པ་མ་ཡིན་པའི་དངོས་འགལ་ཡོད་པ་ཡིན་དུས་གཅོད་ཟེར་ནས་ཁྱོད་གཞན་སེལ་ཆགས་ཀྱི་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལས། དེས་ན་ཤེས་བྱ་ལ་སོགས་ཏེ་ཐ་སྙད་དུ་ནི་རྣམ་པར་དཔྱོད་པ་འགའ་ཞིག་ཡོད་ཟེར་དུས། དེ་ནས་དེས་ན། དེས་ན་ཟེར་དེ་རྟགས་རེད། ཤེས་བྱ་ལ་སོགས་ཆོས་ཅན་རེད། ཐ་སྙད་དུ་ནི་སྦྱོར་ན་རྣམ་པར་དཔྱོད་པ་འགའ་ཞིག་ཡོད་ཟེར་ན། སྒྲུབ་ཆོས་རེད། ད་ཤེས་བྱ་ལ་སོགས་ཆོས་ཅན་ཏེ། ཨ་ནི་ཤེས་བྱ་དང་ཐམས་ཅད་དང་དེ་ནས་མཐའ་དག་ལ་སོགས་པ་ཆོས་ཅན་ཟེར། ཐ་སྙད་དུ་ནི་སྦྱོར་ན་རྣམ་པར་དཔྱོད་པ་འགའ་ཞིག་ཡོད་དེ། རྣམ་རྟོག་གི་དངོས་ཡུལ་ལ་ཁྱོད་ཚོ་གཞན་སེལ་ཡིན་པ་ཡོད་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་དེས་ན་སྟེ། རྣམ་རྟོག་གི་དངོས་ཡུལ་ལ་དངོས་འགལ་ཐམས་ཅད་མ་ཡིན་པ་ཤེས་བྱ་མ་ཡིན་པ་དེ་ཚོ་ཡོད་པའི་ཕྱིར་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ད་འདིའི་རྩོད་པ་ལྔ་ཡོད་པའི་ནང་ནས་གསུམ་ཕྱིན་པ་རེད། ད་བཞི་པ། གསལ་བ་དངོས་པོར་གྲུབ་མི་རུང་བརྟགས་ན་མི་འཐད་པའི་རྩོད་པ་སྤང་བ་ནི་ཟེར་བ་རེད། གསལ་བ་ཟེར་ན་གཞན་སེལ་རེད། ཁོས་གི་ཟེར་ན་གཞན་སེལ་དེ་དངོས་པོ་ཡིན་ལབ་པ་ཡིན་ན་ནི་སྤྱི་དངོས་པོ་པ་ལ་བརྗོད་པའི་སྐྱོན་དེ་འདུག་ཟེར་བ་རེད། དེ་ནས་གཞན་སེལ་དེ་མ་གྲུབ། གཞན་སེལ་དེ་དངོས་མེད་ཡིན་ན་ད་དེ་ལ་དེ་ནས་མིང་བཏགས་ནས་དགོས་པ་གང་ཡང་ཡོད་མ་རེད་ཟེར་བའི་རྩོད་པ་སྤང་བ་ལ་ཟེར་བ་རེད། གཞན་སེལ་དངོས་པོར་གྲུབ་མ་གྲུབ་བརྟགས་ན་མི་འཐད་པ་ཟེར་བ་རེད། གཞན་སེལ་དེ་དངོས་པོ་ཡིན་ན་ནི་སྤྱི་དངོས་པོ་པ་ལ་བརྗོད་པའི་སྐྱོན་ཡོང་གི་འདུག་གཞན་སེལ་དེ་དངོས་མེད་ཡིན་ན་ནི་ཁོ་ལ་མིང་བཏགས་ན་ཡང་ཨ་ནི་དགོས་པ་དང་ནུས་པ་གང་ཡང་མི་འདུག་བྱས་ཙང་འགྲིག་མི་འདུག་ཞེས་པའི་རྩོད་པ་སྤང་བ་ལ། ཨ་ནི་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ལ་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་བ་གཉིས་པ་ནང་དང་པོ་རྩ་བ་ནི་ཟེར་བ་རེད། གལ་ཏེ་ཁྱོད་ཀྱི་ལྡོག་པ་ནི་དངོས་པོ་ཡིན་ན་སྤྱི་ལྡོག་སོགས་དངོས་མེད་ཡིན་ན་དགོས་ནི་མེད། དེས་ན་ལྡོག་པ་མི་དགོས་ལོ་ཟེར་བ་རེད། གལ་ཏེ་ཁྱེད་ཀྱི་ལྡོག་པ་ཟེར་ན། དེ་ནས་གལ་ཏེ་ནང་པ་ཁྱེད་རང་ཚོ་གི་གཞན་སེལ་དེ་ཟེར་བ་རེད། གལ་ཏེ་ཁྱེད་ཀྱི་འདོད་པ་དེ། གལ་ཏེ་ནང་པ་ཁྱེད་རང་ཚོས་ཁས་ལེན་རྒྱུའི་གཞན་སེལ་དེ་དངོས་པོ་རེད་དམ་དངོས་པོ་མ་རེད་ཟེར་བ་རེད། དངོས་པོ་ཡིན་ཟེར་ལབ་ན་སྤྱི་དང་མཚུངས། ཨ་ནི་སྤྱི་དངོས་པོ་པ་ལ་བརྗོད་པའི་སྐྱོན་དང་གཅིག་པ་གཅིག་རྐྱང་ཁྱེད་རང་ལ་ཡོང་གི་རེད་ཟེར་བ་རེད། དྲི་བ་གཉིས་པ་དེ་དངོས་མེད་ཡིན་ན། གཞན་སེལ་དེ་དངོས་མེད་ཡིན་ཟེར་བ་ཡིན་ན། ད་དངོས་མེད་ཟེར་ན་གང་དུ་ཡང་མ་གྲུབ་པ་ཡིན་དུས། ཨ་ནི་དེ་ལ་མིང་ཅིག་བཏགས་བཞག་པ་ཡིན་ན་ཡང་དགོས་པ་དང་ནུས་པ་གཉིས་ཀ་ཡོད་མ་རེད་ཟེར། རྒྱུ་མཚན་དེས་ན་འདོགས་པ་མི་དགོས་ལོ། གཞན་སེལ་ལ་ཨ་ནི་མིང་བཏགས་ཡས་དང་ལ་སོགས་པ་དེ་ཚོའི་རྣམ་གཞག་དེ་འཐད་པ་མ་ཡིན་ནོ་ཞེས་ཟེར་རོ་ལོ་ཟེར་བ་རེད། ཡང་བསྐྱར་ཞུ་ན། གལ་ཏེ་ཁྱེད་ཀྱི་འདོགས་པ་དེ་དངོས་པོ་ཡིན་ན་སྤྱི་དང་མཚུངས་ཟེར་དུས། གལ་ཏེ་ཁྱེད་ཀྱི་འདོགས་པ་དེ་ཟེར་ན། ནང་པ་ཁྱེད་རང་ཚོས་ཁས་ལེན་རྒྱུའི་གཞན་སེལ་ཟེར་མཁན་དེ་དངོས་པོ་རེད་དམ་དངོས་པོ་མ་རེད་ཟེར་བ་རེད། དངོས་པོ་ཡིན་ཟེར་ལབ་པ་ཡིན་ན་སྤྱི་དང་མཚུངས་ཟེར་ན། སྤྱི་དངོས་པོ་པ་ལ་བརྗོད་པའི་སྐྱོན་དེ་ཁྱེད་རང་ལ་ཡོང་གི་རེད་ཟེར་བ་རེད། ཨ་ནི་གཞན་སེལ་དེ་དངོས་མེད་ཡིན་ཟེར་ན། དངོས་མེད་ཡིན་ན་གང་དུ་ཡང་མ་གྲུབ་པ་རེད། གང་དུ་ཡང་མ་གྲུབ་པ་ཡིན་དུས་དེ་ལ་མིང་འདྲ་མི་འདྲ་བཏགས་པ་ཡིན་ན་ཡང་དགོས་ནུས་གང་ཡང་ཡོད་མ་རེད། ཨ་ནི་དགོས་པ་དང་ནུས་པ་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེས་ན་འདོགས་པ་གཞན་སེལ་ལ། གཞན་སེལ་ཟེར་རྒྱུ་དེ་མིང་བཏགས་པ་ལ་སོགས་པའི་རྣམ་གཞག་དེ་མི་དགོས་ཞེས་ཟེར་རོ་ལོ་ཟེར་བ་རེད། ད་རྩ་བ་བཤད། འགྲེལ་པ་བཤད་པ་ནི་ཟེར་བ་རེད། འདོགས་པའམ་གཞན་སེལ་དེ་དངོས་པོ་ཡིན་ན་སྟེ། མཚམས་བཅད་བྱས། སྤྱི་དངོས་པོར་འདོད་པ་ལ་བརྗོད་པའི་སྐྱོན་མཚུངས་ལ་མཚམས་བཅད་བྱས། དངོས་མེད་ཡིན་ན་ཅི་ཡང་མེད་པས་དགོས་ནུས་མེད་དོ་ཟེར་མཚམས་བཅད་བྱས། ད་འདོགས་པའམ་གཞན་སེལ་དེ་དངོས་པོ་ཡིན་ན་སྟེ། ཁྱེད་རང་ཚོས་ཁས་ལེན་རྒྱུའི་གཞན་སེལ་དེ་གལ་སྲིད་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། སྤྱི་དངོས་པོར་འདོད་པ་ལ་བརྗོད་པའི་སྐྱོན་མཚུངས་ལ་སྟེ། སྤྱི་དངོས་པོ་ཡིན་ཟེར་ཁས་ལེན་མཁན་དེ་ཚོ་ལ་སྐྱོན་བརྗོད་བྱེད་པའི་སྐྱོན་དེ་ཚོ་ཁྱེད་རང་ལ་ཡང་ཏག་ཏག་ཁོ་རང་ཡོང་གི་རེད་ཟེར་བ་རེད། དངོས་མེད་ཡིན་ན། ད་གཞན་སེལ་དེ་དངོས་མེད་ཡིན་ཟེར་ཁས་ལེན་པ་ཡིན་ན་ཅི་ཡང་མེད་པས་དེ་ནི་གང་དུ་ཡང་མ་གྲུབ་པ་རེད། གང་དུ་ཡང་མ་གྲུབ་པ་ཡིན་དུས་དེ་ལ་ཨ་ནི་མིང་བུམ་པ་ཀ་བ་ལ་སོགས་པ་བཏགས་པ་ཡིན་ན་ཡང་དགོས་པ་དང་ནུས་པ་གང་ཡང་མེད་དོ་ཞེས་ཟེར་རོ་ཟེར། ད་རྩོད་པ་རེད། ད་རྩོད་པ་འདིའི་ལན་ལ་གཉིས་ཡོད་རེད། གཞན་གྱིས་ལན་སྤྲད་པ་དང་། ཨ་ནི་རང་གིས་ལན་སྤྲད་པ་གཉིས་ཡོད་རེད། གཞན་གྱིས་ལན་སྤྲད་སྟངས་དེ་ནོར་བ་རེད། རང་གིས་ལན་སྤྲད་སྟངས་དེ་འགྲིག་པ་ཡིན་དུས་དེ་ཤེས་དགོས་རེད། ད་རྩོད་པ་འདིའི་ལན་ལ་ས་བཅད། རྩོད་པ་འདིའི་ལན་ལ་དེ་ནས་དེ་གཞན་གྱིས་ལན་བཀག་པ་དང་རང་གིས་ལན་བཤད་པ་གཉིས་ཡོད་རེད། གཉིས་ཡོད་པ་ལས་གཞན་གྱིས་ལན་བཀག་ན། དེ་ནས་གཞན་གྱིས་ལན་བཀག་པ་དེ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པར་དང་པོ་རྩ་བ་འཆད་ན་ཟེར་བ་རེད། འདི་ལ་བོད་རྣམས་ཕལ་ཆེར་ནི། དངོས་པོའི་འདོགས་པ་དངོས་པོར་འདོད་ཟེར་ན། དེ་ནས་རྩོད་པ་འདི་ལ་བོད་རྣམས་ཕལ་ཆེར་ཟེར་ན། རྩོད་པ་འདི་ལ་བོད་པ་མང་ཆེ་ལན་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། དངོས་པོའི་འདོགས་པ་དངོས་པོར་འདོད། ང་ཚོའི་ལུགས་སྲོལ་ལ་དངོས་པོའི་གཞན་སེལ་དེ་དངོས་པོ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་ལན་སྤྲད་ཀྱི་འདུག་ཟེར་བ་རེད། རྩ་བ་བཤད། ད་འགྲེལ་པ་བཤད་པ་ནི། ཁོ་བོ་ཅག་རྟོག་གེ་བར་རློམ་པ་ཕལ། ཁ་བ་ཅན་གྱི་རྟོག་གེ་བར་རློམ་པ་ཕལ་ཆེ་བ་རྣམས་ཏེ། བོད་ཀྱི་ཚད་མ་ཤེས་ཀྱི་ཡོད་མདོག་མདོག་བྱེད་མཁན་བོད་པ་མང་ཆེ་བས་ཟེར་བ་རེད། དངོས་མེད་ཀྱི་འདོགས་པ་དངོས་མེད་ཡིན་ན་ཡང་ཟེར་ན། དངོས་མེད་ཀྱི་གཞན་སེལ་དེ་དངོས་མེད་རེད་ཟེར་བ་རེད། ཡིན་ན་ཡང་དངོས་པོའི་འདོགས་པ་དངོས་པོ་ཡིན་ཏེ་ཟེར་ན། དངོས་པོའི་གཞན་སེལ་དེ་དངོས་པོ་ཡིན་དགོས་རེད། ག་རེ་ཟེར་ན། དངོས་པོ་དང་ངོ་བོ་དབྱེར་མེད་ཡིན་པའི་ཕྱིར་རོ་ཟེར་ན། དངོས་པོའི་གཞན་སེལ་དེ་དངོས་པོ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་རེད་ཞེས་ཟེར་རོ་ཟེར་བ་རེད། ཁ་བ་ཅན་གྱི་རྟོག་གེ་བར་རློམ་པ་ཕལ་ཆེ་བ་ན་རེ་ཟེར་ན། ད་བོད་དུ་སྔོན་བྱོན་ཟིན་པའི་ཚད་མ་ཤེས་ཀྱི་ཡོད་མདོག་མདོག་བྱེད་མཁན་གྱི་བོད་པ་མང་ཆེ་བས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། དངོས་མེད་ཀྱི་འདོགས་པ་དངོས་མེད་ཡིན་ཀྱང་ཟེར་དུས། དངོས་མེད་ཀྱི་གཞན་སེལ་དེ་དངོས་མེད་རེད། དེ་ལ་རྩོད་པ་གང་ཡང་མེད། ཡིན་ན་ཡང་དངོས་པོའི་འདོགས་པ་དངོས་པོ་ཡིན་ཏེ་ཟེར་ན། དངོས་པོའི་གཞན་སེལ་དངོས་པོ་ཡིན། རྒྱུ་མཚན་ག་རེ་ཟེར་ན། དངོས་པོ་དང་ངོ་བོ་དབྱེར་མེད་ཕྱིར་རོ་ཟེར་ན། དངོས་པོའི་གཞན་སེལ་དེ་དངོས་པོ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་ཞེས་ཟེར་རོ་ཟེར་བ་རེད། འོ་ད་འདི་གཞན་གྱིས་ལན་སྤྲད་སྟངས་སྤྲད་པ་རེད། གཞན་གྱིས་ལན་སྤྲད་པ་རེད་བ། ད་འདི་ཁོ་གི་ག་སོ་རེད། གལ་ཏེ་ཁྱེད་ཀྱི་འདོགས་པ་དེ་དངོས་པོ་ཡིན་ན་སྤྱི་དང་དངོས་མེད་ན་དགོས་ནུས་མེད་ཟེར་བ་འདི་ལ་བོད་པ་ཚོ་ལ་ལན་སྤྲད་པ་རེད། ལན་སྤྲད་པ་རེད་བ། ད་ལན་སྤྲད་སྟངས་དེ་འགྲིག་མི་འདུག་ཟེར་རང་ལུགས་ཀྱིས་བཀག་གི་ཡོད་རེད། དེ་ཡིན་དུས་ད་ལྟ་གཞན་གྱིས་ལན་སྤྲད་པ་འདི་རེད། ལགས་སོ།